རྒྱ་ནག་གི་ནང་ལ་ད་རེས་ཉེ་ཆར་ས་ཡོམ་གྱི་གནོད་སྐྱོན་གོད་ཆག་ཚབས་ཆེ་བྱུང་ནས་གཟའ་འཁོར་གཅིག་སོང་བའི་རྗེས་སུ་ད་ཆ་གསོན་པོར་འཚོ་གནས་མི་མང་ཚོ་ལ་ཉེན་སྐྱོབ་ཀྱི་ལས་དོན་རྒྱ་ཆེ་བྱེད་བཞིན་པ་དང་ཆབས་ཅིག་རེས་གཟའ་ཟླ་བ་ནས་བཟུང་ནས་ཉི་མ་གསུམ་གྱི་རིང་ལ་ས་ཡོམ་གྱི་ནང་ལ་གནོད་འཚེ་བྱུང་བ་ཚོའི་ཆེད་དུ་མྱ་ངན་སྲུང་བརྩི་ཞུ་དགོས་པ་རེད། ད་རེས་ཉེ་ཆར་རྒྱ་ནག་གི་ལྷོ་ནུབ་ཞིང་ཆེན་ཟི་ཁྲོན་གྱི་ནང་ལ་ས་ཡོམ་གྱི་གནོད་སྐྱོན་ཚབས་ཆེ་བྱུང་བའི་རྗེས་སུ། རེས་གཟའ་སྤེན་པའི་ཉིན་མོ་ས་ཡོམ་གྱི་རྗེས་དོན་སྒུལ་ཤུགས་ཀྱི་གནོད་སྐྱོན་བྱུང་བའི་རྗེས་སུ། ཟི་ཁྲོན་ཞིང་ཆེན་གྱི་ནང་ལ་ས་རུད་ཀྱི་གནོད་སྐྱོན་བྱུང་སྟེ། རི་ལྡེབས་སུ་ས་རྡོའི་ཐལ་འཚུབ་ཀྱི་འོག་ལ་མི་རྣམས་འགྲོ་འདོད་མི་ཤེས་པའི་འཇིགས་སྐྲག་ཆེ་བའི་གནས་སྟངས་ཤིག་བྱུང་ཡོད་པ་རེད། རྒྱ་ནག་གི་གཞུང་གཉེར་གཟུགས་མཐོང་བརྙན་འཕྲིན་གྱིས་གནས་ཚུལ་རྒྱང་སྲིང་བྱས་པ་འདིར་གཞིགས་ན། ཝན་ཁྲུན་རྫོང་སྡེ་མངའ་ཁུལ་གྱི་ནང་ལ་ས་ཡོམ་གྱི་རྗེས་དོན་སྒུལ་ཤུགས་ཨང་གྲངས་5.9་ཟིན་པ་ཅིག་བྱུང་བའི་རྗེས་སུ། རྒྱ་ནག་གཞུང་གིས་ས་ཁུལ་དེའི་ནང་མི་མང་རྣམས་ཕྱིར་འདོན་བྱེད་དགོས་པའི་བཀོད་ཁྱབ་བཏང་ཡོད་ཀྱང་། འགྲིམ་འགྲུལ་དང་ཉེན་སྐྱོབ་ལས་དོན་ཁག་གི་ཐོག་ལ་ཡང་ཤུགས་རྐྱེན་ཆེན་པོ་བྱུང་བ་དང་། མི་མང་སྟོང་ཕྲག་མང་པོ་ཞིག་ས་མཐོ་སར་ཉེན་གཡོལ་དུ་བྲོས་བྱོལ་ཕྱིན་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཏའོ་ཡིས་རེས་གཟའ་སྤེན་པའི་ཉིན་མོ་ས་ཡོམ་གྱི་གནོད་འཚེ་བྱུང་བའི་ས་ཁུལ་འདིའི་ནང་ལ་ལྟ་སྐོར་དུ་ཕྱིན་ཏེ། ཉེན་སྐྱོབ་ལས་མི་ཚོར་བསྔགས་བརྗོད་བྱས་ཡོད་པ་རེད། 同志们，坚决执行党中央 བློ་མཐུན་ཚོ། ཁྱེད་ཚོས་གུང་ཁྲན་ཏང་གི་བཀའ་ལ་བརྩི་སྲུང་དང་ལེན་བྱས་ནས། དཀའ་ངལ་དང་ཉེན་ཁར་འཛེམ་མེད་ཀྱི་ཐོག་ནས་ས་ཡོམ་གྱི་གནོད་སྐྱོན་གོད་ཆག་ས་ཁུལ་དུ་འཕྲལ་དུ་འཛུལ་སྐྱོད་བྱས་ཡོད་པ་རེད། དེའི་བར་ན་རྒྱ་ནག་གི་གཞུང་འབྲེལ་གསལ་བསྒྲགས་ཤིག་བྱས་དོན་ལ་གཞིགས་ན། རེས་གཟའ་ཟླ་བའི་ཉིན་མོ། ད་རེས་ས་ཡོམ་གྱི་གནོད་སྐྱོན་འདིའི་འོག་ལ་ཚེ་སྲོག་ཤོར་བའི་མིའི་གྲངས་འབོར་དེ་32000་ལྷག་ཙམ་ཞིག་བརྒལ་ཟིན་པ་དང་། དེ་བཞིན་མི་གྲངས་2000་ལྷག་ཙམ་ཞིག་ལ་རྨས་སྐྱོན་བྱུང་བ་མ་ཟད། དེ་མིན་གྱི་མི་གྲངས་ས་ཡ་5་ལྷག་ཙམ་ཞིག་སྡོད་ཁང་གནས་ཡུལ་གྱར་བའི་དཀའ་སྡུག་གནས་སུ་གྱར་ཡོད་པ་རེད། དེའི་བར་ན་ད་རེས་རྒྱ་ནག་གི་ནང་ལ་ས་ཡོམ་གྱི་གནོད་འཚེ་ཕོག་པའི་མི་མང་སྟོང་ཕྲག་མང་པོ་དེ་དག་ལ་ཉེན་སྐྱོབ་ཀྱི་རོགས་རམ་བྱེད་རྒྱུའི་དོན་དུ། ཐའེ་ཝན་དང་ཉི་ཧོང་ཡུལ་གཉིས་ནས་སྐྱོབ་གསོ་རོགས་རམ་གྱི་དངོས་ཟོག་འཁྱེར་བའི་གནམ་གྲུ་ཁག་ཅིག་ཟི་ཁྲོན་ཞིང་ཆེན་གྱི་གནམ་ཐང་དུ་འབྱོར་ཡོད་པ་དང་། ཐའེ་ཝན་གཞུང་གིས་ཀྱང་རྒྱ་ནག་ལ་ཨ་སྒོར་ས་ཡ་30་ལྷག་ཙམ་གྱི་སྐྱོབ་གསོའི་རོགས་རམ་སྤྲོད་རྒྱུའི་གསལ་བསྒྲགས་བྱས་ཡོད་པ་རེད། དེ་དང་ཕྱོགས་མཚུངས་ཨེ་ཤི་ཡའི་རྒྱལ་ཁབ་གཞན་ཁག་དང་ཨ་མི་རི་ཀ་གཙོས་པའི་རྒྱལ་ཁབ་གཞན་མང་པོ་ཞིག་གིས་ཀྱང་རྒྱ་ནག་ལ་རོགས་རམ་སྐྱོབ་གསོ་གནང་བཞིན་པ་རེད། རེས་གཟའ་ཟླ་བའི་ཉིན་མོ་རྒྱ་ནག་གཞུང་གིས་ད་རེས་ས་ཡོམ་གྱི་གནོད་སྐྱོན་བྱུང་བ་རྣམས་ཀྱི་ཆེད་དུ། རྒྱལ་ཡོངས་ཀྱི་ནང་ལ་ཉི་མ་གསུམ་གྱི་རིང་ལ་མྱ་ངན་སྲུང་བརྩི་བྱེད་རྒྱུའི་གསལ་བསྒྲགས་བྱས་ཡོད་པ་དང་། གནམ་བདེ་སྒོ་མོ་ཐང་ཆེན་གྱི་ཐོག་ལ་རྒྱལ་དར་ཕྱེད་ཙམ་མར་ཕབ་ཡོད་པ་དང་། ད་རེས་རྒྱལ་ཡོངས་ཀྱི་ནང་ལ་མྱ་ངན་སྲུང་བརྩི་ཞུ་བའི་དུས་རིང་འདིར། རྒྱ་ནག་རྒྱལ་ཁབ་ཀྱི་ཆེ་མཐོང་དང་གཟི་བརྗིད་མཚོན་ཆེད། ཨོ་ལིམ་པིག་རྩེད་འགྲན་གྱི་དཔལ་འབར་སྐོར་སྐྱོད་དེ་ཡང་རེ་ཞིག་བར་མཚམས་བཞག་ཡོད་པ་རེད།